བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་7པའི་ཚེས་པ་20་དང་། ཕྱི་ལོ་2016་ལོའི་ཟླ་བ་9པའི་ཚེས་པ་21་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་སྤྱི་མཐུན་གྱི་མཐུན་སྒྲིལ་གྱི་ངོ་བོ་དང་། མཉམ་འདུས་ཀྱི་ལས་དོན་གནང་ཕྱོགས་ལ་སླར་ཡང་བསྔགས་བརྗོད་མཛད་འདུག། གྲོས་ཚོགས་ལས་ཉིན་གཉིས་པར་ལས་ཁུངས་ཁག་གི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་དེའི་ཐོག་ལ་བགྲོ་གླེང་འགོ་འཛུགས་གནང་ཡོད་པ་རེད། ཉི་ཧོང་གི་གྲོང་ཁྱེར་ན་ག་ནོ་ནང་བོད་ཀྱི་དུས་སྟོན་སྲུང་བརྩི་ཞུས་འདུག། དེ་བཞིན་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་གསུངས་པའི་ཚན་རིག་ལས། ཚུལ་གསུམ་ཁོངས་ནས་རྗེས་ཁྱབ་ཀྱི་ངོ་བོ་སྐོར་ལ་ངོ་སྤྲོད་བཅས་ཞུ་རྒྱུ་ཡོད་པས། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་རྒྱལ་ཁབ་པོ་ལན་གྱི་གྲོང་ཁྱེར་ཧྥ་རོ་སི་ལབ་ནང་ཉིན་གྲངས་གསུམ་གྱི་རིང་ལ་མཛད་འཕྲིན་སྐྱོང་བཞིན་ཡོད་པ་ལྟར། ཁ་སང་ཚེས་པ་20་མཛད་འཕྲིན་ཉིན་གཉིས་པའི་སྐབས་སུ། འདི་ལོར་ཡོ་རོབ་ཀྱི་རིག་གཞུང་བསྟི་གནས་ལ་ངོས་འཛིན་གནང་བའི་ཧྥ་རོ་སི་ལབ་གྲོང་ཁྱེར་ནང་ས་གནས་ཀྱི་གཞུང་འབྲེལ་མི་སྣ་དང་སློབ་ཕྲུག་སོགས་ལ་བཀའ་སློབ་སྩལ་བ་དང་། དེ་བཞིན་བཟོད་བསྲན་དང་འདུམ་འགྲིག་ཞེས་པའི་བརྗོད་གཞི་ཐོག་གི་པར་རིས་འགྲེམས་སྟོན་ལ་གཟིགས་ཞིབ་བཅས་མཛད་འདུག། གྲོང་ཁྱེར་ཚོགས་ཁང་དུ་གྲོང་སྡེ་སྤྱི་ཁྱབ་པའི་ཕེབས་བསུ་སྣེ་ལེན་ཐོག་ཡེ་ཤུའི་ཆོས་དཔོན་དང་ས་གནས་གཞུང་འབྲེལ་མི་སྣ། མཐོ་སློབ་ཁང་གི་འགན་འཛིན། གྲོང་སྡེ་ལས་བྱེད་པ་དང་རིག་གཞུང་བསྟི་གནས་ཁང་གི་ངེས་སྟོན་པ་དང་། གྲོང་ཁྱེར་གྱི་ཆེས་མཐོའི་མི་སེར་སོགས་སྐུ་མགྲོན་200་ཙམ་ལ་༸གོང་ས་མཆོག་གིས་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་མཆོག་ལ་རང་དབང་མཚོན་པའི་བྱ་དགའ་ཞིག་ཀྱང་འབུལ་ལམ་ཞུས་འདུག། ༸གོང་ས་མཆོག་གིས་ཚོགས་ཞུགས་སྐུ་མགྲོན་རྣམས་ལ་རྒྱལ་ཁབ་དང་རིགས་རུས་ཆོས་ལུགས་བཅས་མ་འདྲ་བའི་རྒྱུ་མཚན་ལ་བརྟེན་ནས། ཕན་ཚུན་དབྱེ་བ་འབྱེད་པ་མ་ཡིན་པར་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་ནས་མཉམ་མཐུན་གྱིས་ཞི་བདེ་དང་རང་དབང་ཐད་ལ་ཁུར་བླང་དགོས་པའི་བླང་དོར་བཀའ་སློབ་སྩལ་འདུག། པོ་ལན་ནང་ཆིབས་བསྒྱུར་གསོལ་འདེབས་ཞུ་མཁན་ནི་ཧྥ་རོ་སི་ལབ་གྲོང་སྡེ་སྤྱི་ཁྱབ་པ་ཡིན་པ་རེད། གྲོང་ཁྱེར་གྱི་མི་སྣ་རྣམ་པར་བཀའ་སློབ་སྩལ་གྲུབ་པའི་རྗེས་སུ་གྲོང་སྡེ་སྤྱི་ཁྱབ་པའི་སྣེ་ལེན་འོག་གྲོང་ཁྱེར་གྱི་འགྲེམས་སྟོན་ཁང་ཞིག་ཏུ་གཟིགས་ཞིབ་ཡང་མཛད་པ་དང་། འགྲེམས་སྟོན་གྱི་བརྗོད་གཞི་ནི་བཟོད་བསྲན་དང་འདུམ་འགྲིག་ཞེས། དེ་སྔ་དམག་ཆེན་གཉིས་པའི་སྐབས་སུ་པོ་ལན་དང་འཇར་མ་ནི་གཉིས་བར་དམག་འཁྲུག་བྱུང་བའི་འཁོན་འཛིན་ལས་གྲོལ་ཏེ། འཆམ་མཐུན་ཡོང་བའི་སླད་དུ་ཐུགས་ཁུར་ཤུགས་ཆེ་མཛད་མཁན་པོ་ལན་ཡེ་ཤུ་ཆོས་དཔོན་བྷ་ལོ་སོ་ཝ་ཀོ་མི་ནེག་མཆོག་ལ་རྗེས་དྲན་ཞུས་པ་ཞིག་ཡིན་འདུག། འགྲེམས་སྟོན་ཁང་གི་ཕྱི་རོལ་དུ་༸གོང་ས་མཆོག་དང་གྲོང་སྡེ་སྤྱི་ཁྱབ་པ་རྣམ་གཉིས་ཀྱིས་བཀའ་སློབ་ཐུང་ངུ་རེ་སྩལ་བ་དང་། སྐབས་དེར་༸གོང་ས་མཆོག་གིས་གལ་ཏེ་དུས་རབས་21པ་འདི་འཚེ་བས་ཕོངས་པའི་དུས་རབས་20པ་ནང་ལྟར་མི་འདོད་ན། དཀའ་ངལ་གང་ཡིན་རུང་བཟོད་བསྲན་དང་འདུམ་འགྲིག་ལ་གཞི་བཅོལ་བའི་གྲོས་མོལ་ལམ་ནས་སེལ་དགོས་ཅེས་གསུངས་པ་དང་སྦྲགས། ད་རེས་སླར་ཡང་ཡོ་རོབ་སྤྱི་མཐུན་གྱི་མཐུན་སྒྲིལ་གྱི་ངོ་བོ་དང་མཉམ་འདུས་ཀྱི་ལས་དོན་གནང་ཕྱོགས་ལ་བསྔགས་བརྗོད་མཛད་འདུག། ད་དུང་དེ་ཉིན་༸གོང་ས་མཆོག་གིས་ཉེ་ཆར་སྒོ་འབྱེད་གནང་བའི་རིག་གཞུང་བསྟི་གནས་ཁང་ཞིག་ཏུ་སློབ་ཕྲུག་250་ཙམ་ལ་ཡང་བཀའ་སློབ་སྩལ་ཡོད་པ་རེད། ད་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ལས་ཉིན་གཉིས་པར་ལས་ཁུངས་ཁག་གི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་དེའི་ཐོག་ལ་བགྲོ་གླེང་འགོ་འཛུགས་གནང་ཡོད་པ་རེད། དང་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ལ་བོད་རྒྱ་ཞི་མོལ་གྱི་གནས་བབ་དང་༸གོང་ས་མཆོག་བོད་ལ་གདན་ཞུའི་གནད་དོན་ཐད་ལ་རེ་བ་ཇི་ཡོད་སྐོར་ལ་སྐར་རྟགས་ཅན་གྱི་དྲི་བར་ཕེབས་ཡོད་པ་དང་། སྲིད་སྐྱོང་མཆོག་གིས་བོད་ཀྱི་གནད་དོན་དེ་བོད་རྒྱ་ཞི་མོལ་གྱི་ལམ་ནས་སེལ་ཐབས་སུ་རང་ཕྱོགས་ནས་གྲ་སྒྲིག་ཡོད་པ་བསྐྱར་ནན་གྱིས་གསུངས་པ་དང་། དེ་ལྟར་ཡོང་བར་རྒྱ་ནག་གཞུང་གི་འགོ་ཁྲིད་རྣམས་ཀྱི་ཆོད་སེམས་ལ་རག་ལུས་ཡོད་སྐོར་ལན་འདེབས་གནང་བ་དང་། དེ་འབྲེལ་འཕྲོས་དོན་དྲི་བ་ཁག་ལ་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། སྐབས་16པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་སྐར་རྟགས་ཅན་དྲི་བ་ཨང་དང་པོ། དྲི་བ་སྙན་སྒྲོན་ཞུ་ཡ་ལ་ཡ། གཅིག་སྲིད་སྐྱོང་མཆོག་ལ་བོད་རྒྱ་ཞི་མོལ་གྱི་ལམ་ནས་དུས་ཡུན་རིང་པོར་མ་འགོར་བའི་བོད་དོན་བདེན་མཐའ་གསལ་ཐུབ་པའི་ཡིད་ཆེས་དང་གདེང་ཚོད་ཡོད་དམ། གཉིས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་རྒྱུའི་འབད་བརྩོན་གནང་རྒྱུ་ཡིན་སྐོར་གསུངས་པ་དེ་གནས་གཟིགས་ཙམ་ལ་གོ་བ་ཡིན་ནམ། བོད་དོན་བདེན་མཐའ་གསལ་ནས་བོད་ལ་གདན་འདྲེན་ཞུ་བ་ཞིག་ལ་གོ་བ་ཡིན། ད་ལྟའི་ཆར་གནད་དོན་དེ་ལ་རེ་བ་ཅུང་ཙམ་རེ་གཟིགས་ཀྱི་ཡོད་དམ། བོད་རྒྱ་ཞི་མོལ་གྱི་ལམ་ནས་དུས་ཡུན་རིང་པོ་མ་འགོར་བར་བོད་དོན་བདེན་མཐའ་གསལ་ཐུབ་རྒྱུར་སྔ་ཕྱིར་ཞུས་པ་བཞིན་རང་ཕྱོགས་ནས་གྲ་སྒྲིག་ཡོད་ལ་རེ་བ་ཡང་བྱེད་ཀྱི་ཡོད། འོན་ཀྱང་དེ་ལྟར་ཡོང་བར་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ཡི་ཆོད་སེམས་ལ་རག་ལུས་ཡོད། གཉིས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་བདེན་མཐའ་གསལ་ནས་བོད་ལ་ཕྱིར་ཕེབས་གནང་རྒྱུ་གཞིས་བྱེས་བོད་མི་ཡོངས་ཀྱི་མངོན་འདོད་ཡིན་ལ། བོད་མི་སྒྲིག་འཛུགས་ཀྱི་ལས་འགན་ཡང་ཡིན། རྒྱ་ནག་ལ་གནས་གཟིགས་ཕེབས་འདུན་ཡོད་སྐོར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྔ་ཕྱིར་བཀའ་གནང་ཡོད་པ་ལྟར་དེ་དག་ལ་རེ་བ་བྱེད་ཀྱི་ཡོད། འཆར་གཞི་དང་ལྡན་པའི་ཐོག་ནས་བྱེད་ཀྱི་ཡོད་ཞེས་བྱས་དེ་སྔ་ནས་ཞུ་བསྡད་ཀྱི་ཡོད། ད་ག་ནང་བཞིན་རྒྱབ་སྐྱོར་ཡང་ཐོབ་ཡོད་རེད། དཔེར་ན། ཟླ་ཉིན་ལོ་རང་༸གོང་ས་མཆོག་དང་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་གནང་བའི་སྐབས་ལ། སྲིད་འཛིན་ཨོ་བྷ་མ་གིས་ རོ་སི་གྷར་ཌེན། ཕོ་བྲང་དཀར་པོ་གི་མདུན་ལ་སྲིད་འཛིན་གཉིས་བར་གསར་འགོད་ལྷན་ཚོགས་བསྐོང་བའི་སྐབས་ལ་འཛམ་གླིང་ཚང་མས་ཀྱི་མཐོང་ས་ལ་ཕྱི་གསལ་ནང་གསལ་ཨོ་བྷ་མ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་གོང་ས་མཆོག་དང་སྐུ་ཚབ་མཉམ་དུ་བཀའ་མོལ་གནང་དགོས་འདུག་ཞེས་བྱས། སྲིད་འཛིན་གཅིག་གིས་སྲིད་འཛིན་གཅིག་ལ་ཐད་ཀར་གསུང་དོན་ཁང་ལ་འདི་ལས་ཚད་མཐོ་བ་ཞིག་རྒྱབ་སྐྱོར་དང་འདི་ལས་ཚད་མཐོ་བ་ཞིག་ད་ཨ་རི་ནུས་སྟོབས་ཆེ་ཤོས་རྒྱལ་ཁབ་བརྩི་དགོས་རེད། འདི་ལས་ཚད་མཐོ་བ་ཞིག་གནོན་ཤུགས་ཡོང་གི་མེད་པ་གསལ་པོ་ཞིག་རེད། འདི་ཡིན་པ་ཡིན་ནའི་ཡང་འབད་བརྩོན་བྱས་པའི་ཐོག་ནས་ཡོང་བཞག་པ་ཞིག་རེད་མ་གཏོགས། འབད་བརྩོན་མ་བྱས་པའི་ཐོག་ནས་ཡོང་བཞག་པ་མ་རེད་ཅེས་ཞུ་ཡ་དེ་ཡིན། གཉིས་པ་འདི། རྒྱ་ནག་གཞུང་གི་འགོ་ཁྲིད་ཀྱི་ཆོད་སེམས་ལ་རག་ལུས་ཡོད་ཟེར་དེ་ད་ག་རང་རེད། ང་ཚོའི་ཐོག་ནས་ག་དུས་ཡིན་ནའི་ག་བ་ཡིན་ནའི་ཡང་གྲ་སྒྲིག་ཡོད། གཙོ་བོ་འདི་ལག་པ་ཕར་བཏང་ཡོང་དུས་སྒང་ལ་ཕྱོགས་གཉིས་ཀ་ལག་པ་ཚུར་བཏང་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཡང་ཕར་ཕྱོགས་ནས་ལག་པ་མ་བཏང་བ་ཡིན་ན་ང་ཚོ་ལག་པ་བརྐྱངས་བསྡད་པ་ཡོང་གི་མ་རེད། ཡིན་པ་ཡིན་ནའི་ཡང་འཛམ་གླིང་འགྲོ་སྟངས་ལ། དཔེར་ན་བྱང་ཨའི་ལན་གྱི་དཀའ་ངལ་ཡིན་པ་ཡིན་ནའི་རེད། ལྷོ་ཨ་ཕི་རི་ཀའི་དཀའ་ངལ་ཡིན་པ་ཡིན་ནའི་རེད། ལོ་རྒྱུས་ནས་གཟིགས་པ་ཡིན་པ་ཡིན་ན། ཨ་ནི་ད་རེ་བ་ཡོད་མ་རེད། རེ་བ་ཆད་རེད། ད་རེ་བ་ད་ཆད་ཚར་རེད། བྱས་བྱས་ལོ་རྒྱུས་མཁས་པ་ཆབ་སྲིད་མཁས་པ་ཚོ་གིས་མང་པོ་རྩོམ་བཞག་ཡོད་རེད། Berlin Wall དེ་མར་ཟག་ཡ་ཡོད་མ་རེད། བྱས་བྱས་མང་པོ་རྩོམ་བཞག་ཡོད་རེད། མཐའ་མ་Berlin Wall ཟག་པ་རེད། South Africa ལ་མང་གཙོ་བསྐྱར་གསོ་བྱས་པ་རེད། བྱང་ཨའི་ལན་ལ་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་ཡིག་ཆ་བཞག་བྱས་Good Friday Agreement བྱས་བྱས་ཡིག་ཆ་བཞག་ཐུབ་པ་འགྲིག་བཞག་པ་ཡོད་རེད། འདི་ཡིན་དུས་སྒང་ལ་ང་ཚོས་ད་གིན་ཞུས་པ་ནང་བཞིན་རེད། རེ་བ་བྱེད་ཀྱི་ཡོད། རེ་བ་བྱས་ཏེ་ཡང་བོད་རེ་བས་ཕུང་ཟེར་དེ་རེད་པས་ཟེར་དེ་མ་རེད། འཛམ་གླིང་ཡོངས་ནས་འཚེ་མེད་ཞི་བའི་ལམ་ཐོག་རྩ་དོན་རྩོད་མཁན། འབྲེལ་མོལ་བརྒྱུད་བྱས་འབད་བརྩོན་བྱེད་མཁན་གྱི་མང་པོ་ཅིག་གི་རེ་བ་འགྲུབ་ཡོད་ཙང་། ང་ཚོ་ཡིན་པ་ཡིན་ནའི་རེ་བ་འགྲུབ་ཡ་བྱེད་ཀྱི་ཡོད། མཐའ་མ་དེ་ལ་རྒྱ་ནག་འགོ་ཁྲིད་ཚོ་གི་ཆོད་སེམས་ལ་རག་ལུས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2015-16ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་བ་དང་། ཕྱི་ལོ་2015ཟླ་བ་4པའི་ཚེས་1ནས་2016ཟླ་བ་3པའི་ཚེས་31བར་འདི་ག་ཆོས་རིག་ལས་ཁུངས་ནས་ལས་དོན་ཇི་བྱས་དང་། གྲུབ་འབྲས་ཇི་ཐོན་གྱི་ལས་བསྡོམས་སྙིང་བསྡུས་ཤིག་ད་ལམ་སྐབས་16བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་སྙན་སྒྲོན་ཞུ་རྒྱུར། སྤྱི་འཐུས་རྒྱུན་ལས་ཀྱིས་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་2015-16ལོའི་ལོ་འཁོར་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཞུས་པ་དེའི་ནང་གི་དྲི་བ་ཁག་ལ་ལན་འདེབས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2015-16ལོའི་ལོ་འཁོར་ལས་བསྡོམས་ཤོག་གྲངས་450ཡོད་པ། སྤྱི་འཐུས་རྒྱུན་ལས་ཀྱིས་ཞིབ་འཇུག་ཞུས་པའི་གྲུབ་དོན་སྙན་ཐོ་འགོད་འབུལ་ཞུས་པ་ཁག་གཤམ་གསལ། ཀ་ཆོས་རིག་ལས་ཁུངས། གཅིག་ལས་བསྡོམས་ཤོག་གྲངས་69། སྙིང་ཚག་གཅིག་བོད་ནས་གསར་དུ་འབྱོར་བ་སློབ་ཡོན། ཟླ་རེར་གྲྭ་བཙུན་རེ་ལ་སྒོར་300རེ་མཐུན་འགྱུར་ཞུ་མུས་ཤིག་གྲྭ་བཙུན་3103ལ་མཐུན་འགྱུར་དུ་ཞུ་བཞིན་འདུག་ཀྱང་། དེ་དག་ཁྱབ་ཁོངས་དགོན་སྡེ་གྲྭ་ཚང་གང་ནས་ཡིན་ཁ་གསལ་མི་འདུག་པས། ད་བར་དགོན་སྡེ་ཁག་ཇི་ཙམ་གྱི་གནས་བཞུགས་དགེ་བཙུན་རྣམས་ལ་མཐུན་འགྱུར་དུ་བཞག་ཡོད་དམ། གཉིས། ཤོག་གྲངས་69། སྙིང་ཚག་གཅིག་གཉིས། ཨིན་ཡུལ་ཡུ་རོབ་པའི་ཡུ་ནི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2015ཟླ་བ་4པའི་ཚེས་1ནས་2016ཟླ་བ་3པའི་31བར་གྱི་ལས་བསྡོམས་རྒྱས་པ་ཞིབ་འཇུག་ཞུས་པའི་བཀའ་སྩལ་དྲི་བ་ཁག་ལ་ལན་འདེབས་གཤམ་གསལ། དཔལ་ལྡན་ཚོགས་གཙོ་མཆོག་དུས་ཚོད་བསྲི་ཚགས་བྱས་ངས་མ་ཡིག་ཐོག་ལ་གང་མགྱོགས་མགྱོགས་ཞུ་བར་སྙན་སེང་ཞུས་ཆོག་ཅིག་དེ་བཞིན་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ལ་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཡང་གནང་ཡོད་པ་རེད། ད་རིང་མེས་པོ་དམ་པ་གྷན་དྷི་མཆོག་གི་ཡང་ཚ་ཝི་ཝེན་གྷན་དྷི་དང་ཀ་སྟུ་རི་གྷན་དྷི་གཉིས་གྲོས་ཚོགས་སུ་ཕེབས་གནང་བར་དགའ་བསུ་ཡང་ཞུས་ཡོད་པ་རེད། གྲོས་ཚོགས་ཀྱི་ལས་རིམ་ཆ་ཚང་འདི་གའི་དྲ་རྒྱའི་ཐོག་ལ་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་། ཉི་ཧོང་གི་གྲོང་ཁྱེར་ན་ག་ནོ་ནང་ཆར་ཞོད་ཆེན་པོ་རྒྱག་མིན་ལ་མ་ལྟོས་པར། ཉི་ཧོང་བ་དང་བོད་མི་སོགས་མི་གྲངས་བརྒྱ་ཕྲག་ཁ་ཤས་མཉམ་འཛོམས་གནང་སྟེ། ཀི་ཀི་སོ་སོ་བོད་ཀྱི་དུས་སྟོན་ཞེས་བོད་མིའི་ལོ་རྒྱུས་དང་རིག་གཞུང་དེ་བཞིན། ཉི་བོད་གཉིས་ཀྱི་འབྲེལ་ལམ་གོང་མཐོར་གཏོང་བའི་དུས་སྟོན་སྲུང་བརྩི་ཞུས་འདུག་བདུན་ཕྲག་སྔ་མའི་གཟའ་མཇུག་ཏུ་གནང་བའི་ཉིན་གྲངས་གསུམ་གྱི་དུས་སྟོན་དེ་ནི་ཉི་ཧོང་གི་བྱང་ཕྱོགས་ས་ཁུལ་གྱི་ཤིང་ནགས་གསེབ་ཏུ། མཛེས་སྡུག་ལྡན་པའི་བོད་ཀྱི་ཡུལ་ལྗོངས་ལྟ་བུ་ཞིག་ལ་གོ་སྒྲིག་གནང་བ་དང་། གོ་སྒྲིག་གནང་མཁན་ནི་ཉི་ཧོང་དུ་གནས་སྡོད་བོད་རིགས་བསྟན་འཛིན་དགེ་བསྙེན་ལགས་དང་ཉི་ཧོང་མི་རིགས་ཡིན་པའི་ཁོང་གི་སྐུ་ཟླ་ཤོ་ཀོ་ཡ་ན་གི་ཏ་གཉིས་ཡིན་པ་རེད། དུས་སྟོན་གྱི་ལས་རིམ་ཁྲོད་རོལ་དབྱངས་སྤྲོ་ཚོགས་དང་བོད་གཞས་དང་བོད་སྨན་སྐོར་ལ་ཟབ་སྦྱོང་། བོད་ཀྱི་སྒྲུང་གཏམ་བཤད་པ། བོད་དོན་གློག་བརྙན་བསྟན་པ་སོགས་ཀྱི་ལམ་ནས་ཉི་ཧོང་བའི་ཁྲོད་ལ་བོད་ཀྱི་ལོ་རྒྱུས་གོ་རྟོགས་སྤེལ་བ་དང་། དེ་བཞིན་ཉི་ཧོང་ནང་གི་བོད་རིགས་དང་ཉི་ཧོང་མི་རིགས་བར་འབྲེལ་ལམ་བསྐྲུན་ཐབས་གནང་ཡོད་པ་རེད། དེ་ནས་གཤམ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་གསུངས་པའི་ཚན་རིག་ལས། ཚུལ་གསུམ་ཁོངས་ནས་རྗེས་ཁྱབ་ཀྱི་ངོ་བོ་དང་དཔེ་མཚོན་ཇི་ལྟར་ཡིན་སྐོར། དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ད་ཁོ་ཚུལ་གསུམ་ནང་ནས་ཕྱོགས་ཆོས་འདི་དེ་འདྲ་ཅིག་རེད་ཟེར་ཧ་གོ་ན་ཡང་རྗེས་ཁྱབ་འདི་དེ་འདྲ་རེད་ཟེར་ཅིག་མ་ཤེས་ན་ཡང་ཚུལ་གསུམ་ཡག་པོ་ཅིག་བཞག་ཐུབ་མ་རེད་བ། དེ་ཡིན་དུས་ཡང་རྗེས་ཁྱབ་ཟེར་དེ་ཡང་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་རེད། ད་རྗེས་ཁྱབ་ཟེར་དེ་ཡང་དང་པོ་གོ་བདེ་པོ་ཅིག་བཤད་ཡ་ཡིན་ན། རྗེས་ཁྱབ་ཟེར་གྱི་རྗེས་ཟེར་དེ་རྗེས་སུ་ཟེར་དགོས་ཡ་རེད། ཁྱབ་ཟེར་དུས་ཙམ་པ་རྗེས་སུ་འགྲོ་བའི་ཚུལ་གྱིས་ཁྱབ་པ། རྗེས་སུ་འགྲོ་བའི་ཚུལ་གྱིས་ཁྱབ་པ་ཟེར་བ། ད་དཔེ་རེ་བཞག་ན། སྒྲ་ཆོས་ཅན་མི་རྟག་སྟེ། བྱས་པ་ཡིན་པའི་ཕྱིར་འདྲ་པོ་ཅིག་ལ་དཔེ་ཅིག་བཀོད་པ་ཡིན་ན། ད་གིན་ང་ཚོ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་བའི་ད་གིན་ཕྱོགས་ཆོས་སྐད་ཆ་བཤད་ཡོང་དུས། བྱས་པ་དེ་སྒྲ་ཡི་སྟེང་དུ་ཡོད་དང་མེད་དང་དེ་འདྲའི་མང་པོ་ཅིག་བསམ་བཏང་རེད་བ། འདི་མ་གཏོགས་བྱས་པ་དེ་མི་རྟག་པ་ལ་ཡོད་མེད་སྐད་ཆ་དེ་ཡོང་མི་འདུག་ཕྱོགས་ཆོས་སྐབས་ལ། ད་རྗེས་ཁྱབ་སྐབས་སུ་མི་རྟག་པ་ལ་འགྲོ་བ་ད། རྗེས་ཁྱབ་ཟེར་ཡ་དེ་ག་བ་རེད་ཟེར་ན་བྱས་པ་སྒྲ་ཡི་རྗེས་སུ་ཁྱབ་པ་མ་རེད། བྱས་པ་དེ་སྒྲ་མི་རྟག་པ་སྒྲུབ་པའི་བསྒྲུབ་བྱའི་ཆོས་ཀྱི་རྗེས་སུ་ཁྱབ་པ། བསྒྲུབ་བྱའི་ཆོས་ག་རེ། མི་རྟག་པ། མི་རྟག་པའི་རྗེས་སུ་འགྲོ་བའི་ཚུལ་གྱིས་ཁྱབ་པ། ད་མི་རྟག་པའི་རྗེས་སུ་འགྲོ་ཟེར་ཡ་དེ་ག་རེ་རེད་ལབ་ཡིན་ན། འོ་ད་དེ་ཡང་ཡིན་པའི་ཚུལ་གྱིས། བྱས་པ་མི་རྟག་པའི་གི་རྗེས་སུ་འགྲོ་བའི་ཚུལ་གྱིས་ཁྱབ་ལབ་ཡོང་དུས་དོན་དག་ག་རེ་དགོས་རེད། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་དགོས་རེད། བྱས་པ་ཡིན་ན་མི་རྟག་པ་ཡིན་དགོས་ཀྱི་རེད། བྱས་ཙང་བྱས་པ་ཡིན་ན་ཟེར་དུས་བྱས་པ་ཡིན་ཚར་བའི་གཞུག་གུ་ལ་ཨ་ནི་མི་རྟག་པ་མ་གཏོགས་འགྲོ་ས་ཡོད་མ་རེད། བྱས་པ་ཟེར་ཡ་དེ་ཨ་ནི་ཆོས་ཅན་ག་འདྲ་ཅིག་བྱས་པ་ཡིན་ན་དེ་ངེས་པར་དུ་མི་རྟག་པ་ཡིན་དགོས་རེད་ཟེར་འདུག་བྱས་ནས། གང་ལྟར་རྗེས་ཁྱབ་ཞེས་པའི་སྒྲ་བཤད་དེ། བྱས་པ་དེ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་བསྒྲུབ་བྱའི་ཆོས་ཟེར་ན་ཡང་འདྲ། མཐུན་ཕྱོགས་ཟེར་ན་ཡང་འདྲ། དེ་མི་རྟག་པ་བཞག་མི་རྟག་པའི་རྗེས་སུ་འགྲོ་བའི་ཚུལ་གྱིས་ཁྱབ་པ་དེ་ལ་རྗེས་ཁྱབ་བྱས། ད་མཚན་ཉིད་སྐད་ཆ་བཤད་ཡོང་དུས་ད་གཏན་འབེབས་ཆགས་འགྲོ་གི་ཡོད་རེད་བ། ད་མཚན་ཉིད་ལ་ཡང་སྐད་ཆ་བཤད་ཡོང་དུས། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཚུལ་གཉིས་པར་སོང་བའི་གང་ཟག་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཚུལ་གཉིས་པར་སོང་བའི་གང་ཟག་གིས་རང་ཉིད་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ལ་ཨ་ནི་ཡོད་པ་ཉིད་དུ་ངེས་པ་དེ་རེད་བ། སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ལ་ཡོད་པ་ཉིད་དུ་ངེས་པ་དེ་རེད། སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ག་རེ་ཟ་མ་རེད། སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཡོད་པར་ངེས་པ་དེ། ད་འདི་ཟེར་འོང་དུས་ཡང་ཁྱད་ཆོས་བཞི་ཚང་དགོས། བཞི་པོ་སྦྱོར་དང་ཁོ་སྒྲིག་གཞི་འགྲོ་སྟངས་འདྲ་པོ་དེ། བྱས་ཙང་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་རྟགས་བཀོད་ཡོང་དུས་རྗེས་ཁྱབ་ཞོག་ལབ་ན་བྱས་པ་བཞག་དགོས་རེད། ད་བྱས་པ་དེ་ག་རེ་བྱས་ནས་རྗེས་ཁྱབ་རེད་ལབ་པ་ཡིན་ན་རྗེས་ཁྱབ་ཀྱི་མཚན་ཉིད་ཚང་གི་འདུག་བ། རྗེས་ཁྱབ་ཀྱི་མཚན་ཉིད་ག་འདྲས་ཚང་གི་རེད་ལབ་ན། བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཚུལ་གཉིས་པར་སོང་བའི་གང་ཟག་ཡོད་རེད། གཅིག་བྱས་ཁྱད་ཆོས་དང་པོ། རྟགས་ཚུལ་གཉིས་པར་སོང་བ་ཟེར་དུས་རྟགས་ཚུལ་གཉིས་པ་ཟེར་དུས་རྗེས་ཁྱབ་རེད་བ། རྗེས་ཁྱབ་སོང་ས། རྗེས་ཁྱབ་འགྲོ་ས་གི་གང་ཟག་ཅིག་ཡོད་རེད། དེ་གཅིག་བྱས། ཁྱད་ཆོས་གཉིས་པ། བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ལ་ཡོད་རེད། གཉིས་བྱས། མཐུན་ཕྱོགས་ལ་ཡོད་པ་མ་ཟད་མཐུན་ཕྱོགས་ཁོ་ན་ལ་ཡོད་རེད་ལབ་ཡ། ཁོ་ན་ཞེས་པའི་ཚིག་མཐུན་ཕྱོགས་ཁོ་ན་ལ་ཡོད་རེད། མཐུན་ཕྱོགས་ཁོ་ན་ལ་ཡོད་རེད་ཟེར་དུས་ཙམ་པ་ག་རེ། མི་མཐུན་ཕྱོགས་ལ་ཡོད་པ་དེ་བཀག་གི་ཡོད་ད། མི་མཐུན་ཕྱོགས་ལ་ཡོད་པ་དེ་ཕར་བཀག་ནས་མཐུན་ཕྱོགས་ཁོ་ན་ལ་ཡོད་རེད་ལབ་ཡོང་དུས། རྟགས་དེ་དང་དེ་གི་རྗེས་ཁྱབ་ཡིན་པ་ལ་རྟགས་དེ་དང་དེ་གི་མཐུན་ཕྱོགས་ཁོ་ན་ལ་ཡོད་དགོས་རེད་མ་གཏོགས་མཐུན་ཕྱོགས་ལ་ཡང་ཡོད་མི་མཐུན་ཕྱོགས་ལ་ཡོད་ན་རྗེས་ཁྱབ་ཆགས་ཀྱི་ཡོད་མ་རེད། བྱས་ཙང་རྗེས་ཁྱབ་ལབ་པ་ལ་ངེས་པར་དུ་ཁྱད་ཆོས་འདི་ཚང་དགོས་རེད། མཐུན་ཕྱོགས་ལ་ཡོད་པ་མ་ཟད་མཐུན་ཕྱོགས་ཁོ་ན་ལ་ཡོད་པ། གསུམ་འགྲིག་སོང་བ། ད་བཞི་པ་དེ་ག་རེ། བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཡོད་པ་མ་ཟད་མཐུན་ཕྱོགས་ཁོ་ན་ལ་ཡོད་པ་དེ་ཡང་མ་ཤེས་པའམ་ཐེ་ཚོམ་ཟ་ན་འགྲིག་གི་ཡོད་མ་རེད། མཐུན་ཕྱོགས་ཁོ་ན་ལ་ཡོད་པ་དེ་ཚད་མས་ཏག་ཏག་ངེས་དགོས་རེད། རེད་བ། དེ་འདྲ་ཡིན་ཙང་མཐུན་ཕྱོགས་ཁོ་ན་ལ་ཡོད་པར་ཚད་མས་ངེས་པ་ཟེར་ཡ་དེ་ཁྱད་ཆོས་བཞི་པ། དེ་འདྲའི་གི་རྗེས་ཁྱབ་ཡིན་པ་ལ་ཚང་དགོས་པའི་ཁྱད་ཆོས་བཞི་དེ་ཏག་ཏག་ཅིག་ཚང་བའི་རྟགས་ཅིག་ཡིན་ན། འོ་ད་རྗེས་ཁྱབ་ཆགས་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཚུལ་གཉིས་པར་སོང་བའི་གང་ཟག་གིས་རང་ཉིད་ཨ་ནི་དེ་སྒྲུབ་ཀྱི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་ཁོ་ན་ལ་ཡོད་པར་ངེས་པ་དེ། ཨ་ནི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་ཀྱི་མཚན་ཉིད། དཔེར་ན་བྱས་པ་ལྟ་བུ་ཟེར་ཏག་ཏག་སླེབས་སོང་ཨ། འོ་ད་འདུག་ཟེར་དུས་རྗེས་ཁྱབ་ཟེར་ཡ་དེ་དེ་འདྲ་ཅིག་གང་ད་འོ་ན་གནད་འགག་ཅིག་ག་རེ་ལབ་ན། རྗེས་ཁྱབ་ཟེར་མཁན་དེ་གི་ད་ལྟ་ བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ། བྱས་པ་མི་རྟག་པ་ཁོ་ན་ལ་ཡོད་པར་ངེས་ཟེར་དུས་ཚད་མས་ངེས་དགོས་རེད་བ། ཡིན་ནའི་འདི་ཚད་མས་ངེས་ཡ་དེ་དཔེ་ཞིག་གི་སྟེང་དུ་ངེས་དགོས་རེད། དེ་འདྲ་ཡིན་ཙང་རྗེས་ཁྱབ་སྒྲུབ་ས་གི་མཐུན་དཔེ་ཅིག་སྐད་ཆ་བཤད་དགོས་རེད། མཐུན་དཔེའི་སྟེང་དུ། དཔེར་ན་བུམ་པ་བཞིན་ལབ་པ་ཡིན་ན་བུམ་པའི་སྟེང་དུ་བྱས་ན་མི་རྟག་པས་ཁྱབ་པ་དེ་ཚད་མས་ངེས་དགོས་ཡ། འོ་ད་དེ་འདྲའི་འདྲ་བོ། གང་ལྟར། སྔོན་ལ་ཡ་ང་རང་ཚོ་ཅིག་མཐོང་སྦྱང་མཁན་ཚོ་གིས་དོ་སྣང་སྤྲད་མཁན་ཚོ་གིས་སྔོན་ལ་རྗེས་ཁྱབ་ཀྱི་སྒྲ་བཤད་དེ་ཤེས་པ་བྱས། དེའི་གཞུག་གུ་རྗེས་ཁྱབ་ཀྱི་མཚན་ཉིད་དེ་ཤེས་པ་བྱས། དེའི་གཞུག་གུ་ལ་རྗེས་ཁྱབ་ཟེར་མཁན་ཅིག་ཆགས་པ་ལ་ཁྱད་ཆོས་བཞི་ཚང་དགོས་པའི་གི་རྒྱུ་མཚན། ཁྱད་ཆོས་བཞི་མ་ཚང་ན་སྐྱོན་ག་རེ་ག་རེ་ཡོང་གི་ཡོད་པ། འོ་ད་འདི་འདྲའི་གི་གནས་ཚུལ་འདི་གི་དེ་ཆ་ཚང་ཅིག་མཁྱེན་དགོས་པ་རེད་ལགས། འདིའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་། བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་སྤྲུལ་རྒྱལ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅས་ལོག་ཏུ་གཟིགས་རོགས་གནང་། བོད་ཟླ་7་པའི་ཚེས་21་དང་སྤྱི་ཟླ་9་པའི་ཚེས་22། རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་རླུང་། འབྱུང་འཕྲོད་བཟང་པོ་ཡོད་པའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། རབ་ཏུ་བྱུང་བ། ས་བོན་འདེབས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། བསྟན་བཅོས་དང་རྩོམ་གྱི་རིགས་འགོ་འཛུགས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་གསར་པར་སྤོ་བ། རླངས་འཁོར་གསར་དུ་ཉོ་བ་སོགས་བྱ་བ་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་ཀླུ་ཐེབས་འཁེལ་བའི་ཀླུ་བསང་དང་ཀླུ་གཏོར་གཏོང་བ་སོགས་ཀླུ་ལ་གསུང་ཆོས་བྱས་ན་བཟང་པོ་ཡོད། ཡིན་ན་ཡང་དེའི་ཉིན་བསྲེག་རྫས་དང་བི་ཏྲི་བསྐྱུར་བའི་ནད་པ་ལ་མེ་དང་ཁྲག་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་གནང་རྒྱུ་མེད། གཞན་ཡང་མགྲོན་གྱི་ནམ་དགོས་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱས་ནས་ཐུགས་སྤྲོའི་རིགས་གནང་རྒྱུ་མེད། དེའི་ཉིན་སྟོན་གྱི་ཉིན་མོ་དང་མཚན་མོ་རིང་ཐུང་གཅིག་པ་ཡིན་པས་མཉམ་པ་ཡིན། བོད་ཟླ་7་པའི་ཚེས་22་དང་སྤྱི་ཟླ་9་པའི་ཚེས་23་རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་གནམ་དམའ། འབྱུང་འཕྲོད་ས་གཉིས། འབྱུང་འཕྲོད་བཟང་བའི་གལ་ཆེའི་ལས་དོན་རིགས་གསར་དུ་འགོ་རྩོམ་ན་བཟང་པོ་ཡོད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ། སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་རྒྱུ་བཟང་བ་ཡིན། ལྷག་པར་དུ་ཀླུ་ཐེབས་འཁེལ་བའི་ཀླུ་བསང་དང་ཀླུ་གཏོར་གཏོང་བ་སོགས་ཀླུ་ལ་གསུང་ཆོས་བྱས་ན་བཟང་པོ་ཡོད། ཡིན་ན་ཡང་ཚོང་གི་ནམ་དགོས་དབུ་ལག་འཁེལ་བའི་ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་དང་ཚོང་ལས་ཀྱི་རིགས་གསར་དུ་འགོ་འཛུགས་བྱེད་པ། གཡང་སྒྲུབ་དང་གཡང་འགུགས་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། དངུལ་ཕོན་ཆེན་པོ་གཞན་ལ་སྤྲོད་པ་དང་བུ་ལོན་གཏོང་བ་སོགས་གནང་རྒྱུ་མེད་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།